སྐུ་མདུན་སྐུ་ཕྲེང་15་པ་ཡང་སྲིད་ངོས་འཛིན་བྱེད་པ་ལ་དབང་ཆ་ཡོད་མཁན་དེ་དགའ་ལྡན་ཕོ་བྲང་གཅིག་པོ་མ་གཏོགས་གཞན་པ་སུ་གཅིག་ལ་མེད་ཟེར་ནས་གསལ་བོ་སྒང་ནས་དེ་རིང་གསལ་བསྒྲགས་བྱས་འདུག་བ། སྤྱིར་བཏང་སྐུ་མདུན་གྱི་མཚན་ཐོག་ནས་དེབ་སྐྱེལ་བྱས་པ་གི་ཚོགས་པ་གསུམ་འདུག་བ། གཅིག་དེ་དགའ་ལྡན་ཕོ་བྲང་དང་། གཉིས་པ་དེ་རྒྱ་གར་ནང་ལོགས་ནས་ཡོད་པ་གི་ཏཱ་ལའི་བླ་མ་དགེ་རྩ་ཚོགས་པ། གསུམ་པ་དེ་སུད་སི་གི་ནང་ལོགས་ནས་ཡོད་པ་གི་དགའ་ལྡན་ཕོ་བྲང་གི་ཐེབས་རྩ་ཚོགས་པ། ཏཱ་ལའི་བླ་མ་ཕའུན་ཌེ་ཤན་ཟེར་འདུག་བ། དེ་གསུམ་ཆ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་གཞན་པ་གཉིས་ལ་རྩ་བ་ཉིད་ནས་སྐུ་མདུན་ངོས་འཛིན་བྱེད་ཡ་གི་ཐོབ་ཐང་མེད་ནས་དེ་རིང་གསལ་བོ་སྒང་ནས་གསུངས་འདུག་བ། དབང་ཆ་ཡོད་མཁན་དེ་རྒྱ་གར་རྡ་རམ། དབང་ཆ་ཡོད་མཁན་དེ་དགའ་ལྡན་ཕོ་བྲང་གཅིག་པོ་མ་གཏོགས་གཞན་པ་གཉིས་ལ་རྩ་བ་ཉིད་ནས་དབང་ཆ་དེ་མེད་ནས་གསལ་བོ་གསུངས་འདུག་དེ་ཙམ་སུ་མ་ཟད་སྐུ་མདུན་གྱི་མ་འདས་སྤྲུལ་སྐུ་ཡོང་ས་གི་ལམ་ཁ་མེད། སྐུ་མདུན་གྱི་མ་འདས་སྤྲུལ་སྐུ་ངོས་འཛིན་བྱེད་ཀྱི་མེད་ནས་གསལ་བོ་གསུངས་འདུག་དེ་ཙམ་སུ་མ་ཟད་མ་འདས་སྤྲུལ་སྐུ་སྐུ་མདུན་གྱི་ངོས་འཛིན་མི་བྱེད་པ་དེ་གསལ་བོ་སྒང་ནས་གསུངས་བཞག་དེ་འདྲ་ཡིན་པ་སོང་ཙང་རྒྱ་ནག་ཏན་ཏན་གྱི་བློ་བདེ་བོ་ཞིག་ཆགས་ཡོད་རེད། ག་རེ་ཟེར་བ་ན་སྐུ་མདུན་གྱི་མ་འདས་སྤྲུལ་སྐུ་ངོས་འཛིན་བྱས་ན་འགྲིག་གི་ཡོད་མ་རེད། འགྲིག་གི་མེད་ནས་རྒྱ་ནག་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་རེད་བ། སྐུ་མདུན་སྐུ་ཕྲེང་14་པ་གི་སྐུ་མདུན་སྐུ་ཕྲེང་15་པ་གི་མ་འདས་སྤྲུལ་སྐུ་ངོས་འཛིན་བྱས་པ་ཡིན་ན་བྱེད་པ་གི་དབང་ཆ་དང་ཐོབ་ཐང་། ལྷག་པར་དུ་བྱས་པ་ཡིན་ན་དེ་ནུས་པ་དེ་སྐུ་མདུན་ལ་100%་གི་ཡོད་རེད། ཡིན་པ་ཡིན་ན་ཡང་སྐུ་མདུན་གྱི་སོ་སོ་གི་ནུས་པ་དང་དབང་ཆ་དེ་བེད་སྤྱོད་མ་བཏང་ནས་དེ་ནས་ཉི་མ་འགྲོ་སྟངས་བྱས་ནས་སྐུ་མདུན་གྱི་ཡང་སྲིད་རྩད་གཅོད་བྱེད་སྒང་ལ་ཐུགས་གཏན་འཁེལ་ཚར་འདུག་བ། There are three registered institutions related to His Holiness. One is the Ganden Phodrang Trust, which is based in the office of His Holiness the Dalai Lama. Then there is the Dalai Lama Trust, which is also registered in India, which is non-profit organization. And then there is one Dalai Lama Foundation based in Zurich, in Switzerland. So the Dalai Lama Foundation and the Dalai Lama Trust will have nothing to do with the selection process whenever the time comes. But it will be the Ganden Phodrang Trust who will be responsible for, as per the instruction in His Holiness message today. དེ་རིང་རྒྱ་གར་གྱི་གསར་འགྱུར་གྱི་ནང་ལོགས་ལ་འདི་འདྲ་བསྟན་གྱི་འདུག་ཡིན་པ་ཡིན་ནའང་གསལ་བོ་ཅིག་སྒྲ་གསལ་བོ་ཅིག་མི་འདུག་མེད་པ་ཡིན་ནའང་སྐད་ཆ་ག་རེ་བཤད་ཀྱི་ཡོད་པ་དེ་གསལ་བོ་གོ་གི་འདུག་སྐད་ཆ་སྤེན་པ་ཚེ་རིང་གི་སྒང་ནས་ངས་བཤད་པ་ནང་བཞིན་དུ། དབང་ཆ་ཡོད་མཁན་དེ་དགའ་ལྡན་ཕོ་བྲང་ཡིན་ཟེར་ནས་གསལ་བོ་སྒང་ནས་གསུངས་འདུག Kind of restriction, Dalai Lama should born in Tibet. Dalai Lama born in Mongolia, the third one. And Dalai Lama born, if today in India, the sixth Dalai Lama. And there's no nationality or geographical boundary. Wherever it's necessary and wherever is opportune, he will born in that place. དེ་ནས་ཟམ་གདོང་རིན་པོ་ཆེ་གི་སྐུ་མདུན་ག་བ་འཁྲུངས་དང་མི་འཁྲུངས་གི་སྤྱིར་བཏང་གི་ཚད་གཞི་ཡོད་མ་རེད་ཟེར་ནས་གསུང་གི་འདུག་ཉི་མ་སྐུ་མདུན་གྱིས་དེ་འདྲ་གསུངས་བཞག་པ་ཡོད་རེད། གལ་སྲིད་བོད་ལ་རང་དབང་མ་ཐོབ་པ་ཡིན་ན། ཁོ་རང་འཁྲུངས་ས་དེ་མང་གཙོའི་ལུང་པ་ནས་འཁྲུངས་གི་རེད། འཁྲུངས་གི་ཡིན་དེ་འདྲ་གསུངས་ཡོད་རེད། ཡིན་པ་ཡིན་ནའང་དེ་རིང་དེ་སྐོར་ལ་གསལ་བོ་མི་འདུག་དེ་ནས་ལྷག་པར་དུ་ཟམ་གདོང་རིན་པོ་ཆེ་གི་ཁ་ནོར་རེད་ཟེར་རེད། ཡང་པ་ཡིན་ན་ཞིབ་ནོར་བཞིན་འདུག་སྐུ་མདུན་སྐུ་ཕྲེང་བཞི་པ་དེ་སོག་པོ་ནས་འཁྲུངས་ཡོད་རེད་མ་གཞི། སྐུ་མདུན་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་སོག་པོ་ནས་འཁྲུངས་ཀྱང་མ་རེད། We can confirm that His Holiness will not personally attend the conference here that's being organized here. But the head lamas, all the head lamas of the different traditions and their representatives met with His Holiness briefly this morning. And there will be another occasion day after tomorrow on the 4th morning at 8 o'clock. All the head lamas of the different traditions and all the delegates to this conference will have an audience with His Holiness. We will read out the resolutions that will be passed tomorrow evening, and then day after tomorrow, His Holiness will also give another speech to the participants. And then after that, followed by that, each of the head lamas and their representatives will speak for 5 minutes each, which will be recorded, but this is out of bounds for the media. The second question, it's not possible to reach out to Chinese leaders. Of course, they reach out to His Holiness office and express their wish for His Holiness to continue with the Ganden Phodrang institution. ཆོས་བརྒྱུད་ཁག་གི་བླ་མ་བླ་ཆེན་དང་དབུ་ཁྲིད་དེ་ཚོས་རྡ་རམ་ས་ལ་འཛོམས་ནས་སྐུ་མདུན་གྱི་ ཡང་སྲིད་སྐོར་ལ་གྲོས་བསྡུར་བྱེད་ཀྱི་ཡོད་པ་དང་། སྐུ་མདུན་དང་འབྲེལ་ནས་ཀྱི་དེ་ཡང་སྲིད་སྐོར་ལ་སྤྱིར་བཏང་གི་ཚོགས་ཆེན་ཚོགས་ཀྱི་ཡོད་པ་དེ་འདྲ་ཅིག་སྤྱིར་བཏང་གི་གནས་ཚུལ་ཡོང་གི་འདུག་རེད་བ། བླ་ཆེན་དེ་ཚོས་ཚོགས་འདུ་ཚོགས་དང་ཚོགས་བཞིན་པ་དེ་འདྲ་གི་གནས་ཚུལ་སྤེན་པ་ཚེ་རིང་གིས་གསུང་གི་འདུག་རེད་བ། བླ་ཆེན་དེ་ཚོས་ཚོགས་འདུ་ཚོགས་ཀྱི་ཡོད་པ་ཡིན་ན་སྐུ་མདུན་གྱི་ཡང་སྲིད་སྐོར་ལ་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་དང་། སྤྱིར་བཏང་གི་བླ་མ་བླ་ཆེན་དེ་ཚོ་ལ་ཐུགས་ཐག་བཅད་ཡག་གི་དབང་ཆ་རྩ་བ་ཉིད་ནས་མི་འདུག་དེ་འདྲ་ཡིན་པ་ཡིན་ན་སྤྱིར་བཏང་གི་སྐུ་མདུན་གྱི་ཐུགས་ཐག་བཅད་པ་དང་དེ་ནས་དགའ་ལྡན་ཕོ་བྲང་གི་ཐུགས་ཐག་བཅད་པ། ཡང་སྲིད་མ་འོངས་པ་ག་འདྲ་བྱས་ནས་གི་རྩད་གཅོད་བཏང་པ་གི་ད། ད་ལྟ་ཐུགས་ཐག་བཅད་པ་གི་ཡང་སྲིད་མ་འོངས་པ། སྐུ་མདུན་སྐུ་ཕྲེང་15་པ་གི་ཡང་སྲིད་ག་འདྲ་བྱས་ནས་གི་རྩད་གཅོད་བཏང་པ་གི་ད་དེའི་གནས་ཚུལ་དེ་སོ་སོ་བཞུགས་ས་གི་དགོན་སྡེ་ཁག་དང་སོ་སོ་གི་ཆོས་བརྒྱུད་དེ་བ་ལ་སྤྱིར་བཏང་གི་དགའ་ལྡན་ཕོ་བྲང་གི་མར་བསྒྲགས་པ་གི་གནས་ཚུལ་དང་སྐུ་མདུན་གྱིས་མར་གསུངས་པ་གི་གནས་ཚུལ་དེ་ཚོ་ཏན་ཏན་གི་མར་བསྒྲགས་ཡག་ཆེད་དུ་ཕུལ་ཡོད་པ་དང་དེའི་ཆེད་དུ་ཚོགས་འདུ་ཚོགས་ཀྱི་ཡོད་པ་དེ། གསལ་བོ་གསལ་རྐྱང་རེད་བསམ་གྱི་ཡོད།